Hello guys, བཀྲ་ཤིས་བདེ་ལེགས། Welcome back to འཕྲིན་ལས་95་channel. ཨ་ནི་ཚང་མ་བདེ་པོ་ཡོད་རེ་བ་ཡོད། ཨ་ནི་ང་རང་བདེ་པོ་བདེ་ཅང་ཡིན། ད་ད་ལྟ་རང་ཚོ་ལྟ་གི་ཡོད་ན་ངེད་ཀྱི་ཕྱུ་པ་སྙིང་རྗེ་པོ་ཅིག་གྱོན་ཡོད། ཕྱུ་པ་འདི་སྔོན་མ་ང་ད་རྒྱ་གར་ལ་འགྲོ་དུས་སྐབས་སུ་ང་ཚོ་ཨ་ཡེ་ཡོད་ར། ཆོས་བཟང་ཨ་ཅེ། ཨ་ཡེ། མོ་རང་གིས་ང་ལ་སྤྲད་པ་རེད། ཕྱུ་པ་འདི་ག་ཅི་ལབ་ན་ང་དང་ཆོས་བཟང་ཆང་ས་བྱེད་དུས་སྐབས་སུ་ཕྱུ་པ་འདི་གྱོན་ནས་ང་ཚོ་གཉིས་པར་བྱེད་རེད་ཡ། དེ་དུས་སྐབས་སུ་ང་ལ་ཕྱུ་པ་ཅིག་འཁྱེར་མེད་རྒྱ་གར་ལ། ཨ་ནི་ཨ་ཡེ་གིས་ང་ལ་ཕྱུ་པ་ཁ་ཤས་ཡོད། ཨ་ཡེ་ག་ཅི་བུ་མོ་ག་ཕྱུ་པ་ཁ་ཤས་ཡོད་ལབ་ཟེར། ཨ་ནི་ཁྱོད་རང་ཊ་རའི་བྱེད། ཨ་ནི་ཏག་ཏག་ཡིན་ན་ཨ་ནི་ཁྱོད་རང་གྱོན་ན་འགྲིག་གི་རེད་ལབ། ངས་འདི་ཊ་རའི་བྱེད་དུས་སྐབས་སུ་འདི་ཏག་ཏག་འདུག་དེ་དུས་སྐབས་སུ་ང་ལ་ཏིས་ཅིག་ཊའིཊ་ཆགས་འདུག་ར། But still པར་འགྲོ་བྱེད་བྱས་ལ་ནི་པར་བྱེད་ཡིན་པ། ང་རང་སྙིང་རྗེ་པོ་དཔེ་མཐོང་སོང་། ཨ་ཡེ་གིས་ཁྱོད་ལ་དཔེ་ལེན་པོ་འདུག་ཁྱོད་རང་ཉར་ར་ལབ་སོང་། ངས་ཡ་ཡ་ལེན་པ། ཨ་ནི་ང་དེ་ལ་ཁྱིམ་ལས་ང་རང་ནའོ་འགྲོ་ས། ད་ད་རིང་ངས་གྱོན་དུས་སྐབས་སུ་དཔེ་ཀམ་ཕོར་ཊེ་བལ་འདུག་ང་ཝེཊ་ལུས་ཕྱིན་ཡིན། ཨ་ནི་ཕྱུ་པ་དཔེ་ནི་ལེན་པོ་དཔེ་མཐོང་གི་འདུག་ཨ་ནི་I'm so happy. ད་ལྟ་ཕྱུ་པ་གྱོན་རི་ཛན་འདི་ག་ཡིན་ལབ་ན། ད་ད་རིང་ང་ཚོ་གོང་ས་མཆོག་གི་ལོ་91་སླེབས་པའི་འདིར་ད་སེ་ལེ་བྷ་རེ་ཤན་ར་བར་ཐ་ཌེ། འདི་ཡིན་ཙང་ཨ་ནི་ང་འགྲོ་ཡ་ཡིན་ད་རིང་། ད་ང་སུ་མཉམ་འགྲོ་བར་ཧ་གོ་མ་སོང་། ངའི་ཨ་མ་ནི་ལས་ཀ་འདུག་ངའི་གི་བྷ་བི་ནི་མོ་ཡི་ལས་ཀ་འདུག་ཨ་ནི་ངའི་གི་གྲོགས་མོ་ཚང་མ་ལས་ཀ་འདུག་ཨ་ནི་ད་ང་རང་གཅིག་པོ་འགྲོ་ཤེས་ར། ཁ་ཅིག་ལབ་ན་ང་ནང་ནི་ད་TCC་ང་ཚོ་བོད་པ་ག་ཅིག་དེ་ཀོ་མུ་ནི་ཊི་སེན་ཊར་ཅིག་ཡོད་ར། འོ་དེ་སྐར་མ་5་པ་ཞིག་མ་རེད། ཌ་རའིབ་བྱས་ནས་འགྲོ་ན་འགྲམ་རེད་ར། ངའི་གི་ཁ་སང་ཧ་གོ་ས། ཨ་ནི་དེ་བྱས་ནས་ད་རིང་ཞོགས་ཀས་སྔ་པོ་ལངས། གཟུགས་པོ་བཀྲུ། ཨ་ནི་མེ་ཀབ་ཏིས་ཅིག་བྱུགས། དུག་ལོག་ཕྱུ་པ་དེ་སིམ་པལ་ཀམ་ཕོར་ཊེ་བལ་གྱོན་ཡིན། ཁམས་པ་ཕྱུ་པ་ང་ལ་ཡོད་ར་ཡ། བཊ་རྒྱ་གར་ལ་བཞག་ཡོད། But also, but I prefer ང་རང་ཕྱུ་པ་ཨེ་འདྲས་བསྡད་ཡ་འདུག་རེ་གུ་ལར་ཕྱུ་པ་དེ་བསྡད་ཡ་འདུག་ཁམས་པ་ཕྱུ་པ་ཏིས་ཅིག་ང་ལྗིད་ཁོག་ཚོར་རོ་མཐོང་གི་འདུག་ར། ཨ་ནི་ང་རང་ཀམ་ཕོར་ཊེ་བལ་ཞེ་དྲག་ཕི་ལིང་ལིང་མི་འདུག་བཊ་ཁམས་པ་ཕྱུ་པ་is so beautiful, trust me. འདི་གཅིག་རེད། ཨ་ནི་ཁ་སང་ནི་ཉི་མ་གསུམ་ས་སྐྱ་གོང་མ་རིན་པོ་ཆེ་འདི་ལ་ཕེབས་འདུག་ཕེབས་ནས་ཨ་ནི་དབང་དང་ཨེ་འདྲས་གནང་ཤག་ར། ང་ད་འོ་འདི་ཅེས་ཧ་གོ་མ་སོང་ར་ཡ། Oh my god. ཁ་སང་ང་མི་གཞན་པ་ག་ཅིག་ཨིན་སི་ཊ་གྷ་རམ་མཐོང་དུས་སུ་གཞི་ནས་ཧ་གོ་ས། ཨ་ནི་ཡ་བསམ་སོང་ར། ང་ད་ཅེས་འགྲོ་ཡ་ར་མ་སོང་། པ་ལས་ང་ལས་ཀ་ཡོད་ར། སོ་ཧ་གོ་མ་སོང་། དབང་ད་ཆུ་ཚོད་2་པ་རྗེས་ལ་རེད་དོ། གཅིག་བྱས་ན་འགྲོ་སྲིད་ཚུགས་པ་རེད། བཊ་ང་ཡོད་པ་ཧ་གོ་མ་སོང་། So that's the problem. ང་མཇལ་ཁ་རག་མ་སོང་། བཊ་ང་ད་རིང་རྒྱལ་བ་རིན་པོ་ཆེ་ཁོང་ག་ཅིག་ལོ་91། ད་ལོ་91་ལབ་ན་དཔེ་མ་སྲིད་ཆེན་པོ་ཆགས་ཚར་ར་ཡ། ལོ་ཡོད་ཆེན་པོ་ཆགས་ཚར་ར། ཡིན་གཅིག་མིན་གཅིག་ད་རིང་གཅིག་ང་རང་འགྲོ་དགོས་བསམ་སོང་། རོགས་པ་རག་ན་རེད། མ་རག་ན་རེད། ང་རང་གཅིག་པོ་ཕར་ལ་འགྲོ་ནས་ད་ག་རེ་བྱེད་ཀྱི་འདུག་ཀེག་འདྲ་བོ་གཏུབ་དེ་ཚོ་བྱེད་ཀྱི་རེད། ཨ་ནི་ང་འོང་དེ་ལྟ་ག་འགྲོ་ཡ་ཡིན། ད་སེམས་པ་སྐྱིད་པོ་ཡང་འདུག་སེམས་པ་དཔེ་ནི་ཏིས་ཅིག་སེམས་པ་ཡང་སྐྱོ་གི་འདུག་ག་ཅི་ལབ་ན་ད་ལོ་91་ལབ་ན་ད་ཡོད་ཡོད་ཆེན་པོ་ཆགས་ཚར་ར་ཡ། སྙིང་རྗེ། ལོ་91་ལབ་ན་ད་དཔེ་མ་སྲིད་ཆེན་པོ་རེད། ཁོ་རང་ན་ཚ་མ་ཡོང་བའི་སྨོན་ལམ་ཡོད། ཨ་ནི་long life, you know, long life, healthy life ཡོད་རེ་བ་ཡོད། འདི་འདི་རེད། ད་ང་ད་ལྟ་ང་ཕར་ལ་ལྟ་འགྲོ་ཡ་ཡིན། ནམ་རྒྱུན་ན་སེ་ཊར་ཌེ་སན་ཌེ་འདྲ་བོ་ཆགས་ཀྱི་ར། ཝི་ཀེན་ལ། དེ་དུས་སྐབས་སུ་མི་པུ་ར་ལས་ཀ་ཡོད་མ་ར། བཊ་ད་རིང་མོན་ཌེ་རེད་ཡོད་ཡ། མོན་ཌེ་ཡིན་དུས་སྐབས་སུ་ད་མི་ག་ཚོད་སླེབས་ཀྱི་རེད། མི་ག་ཚོད་སླེབས་ཀྱི་མ་རེད། ང་ཧ་གོ་མེད། ངའི་བསམ་པར་ད་མི་མང་པོ་སླེབས་ཀྱི་རེད་བསམ་གྱི་མི་འདུག་མི་མང་ཆེ་ལས་ཀ་འགྲོ་གི་ར། བཊ་མོན་ཌེ་ལ་ཁེ་སང་ཨ་ནི་མོན་ཌེ་རང་བྱས་རེད་འདུག་ཨ་ནི་ང་ཅིག་ལྟ་ག་འགྲོ་ཡ། ཨ་ནི་ངས་རང་ཚོ་ལ་ཁྲིད་འགྲོ་གོ་སྟོན་གོ་ད་རིང་ཨ་ནི་འདི་ལ་ག་རེ་སྐྱིད་པོ་ལབ་ན་ཁོང་ཚོ་ཁྲོམ་སྟོན་གྱི་རེད་ཡ། ཡ་ཕྱུ་པ་འདྲ་བོ་དང་བུ་ཕྱུ་པ་བུ་མོ་ཕྱུ་པ་འོན་ཇུ་རེ་གུ་ལར་ཕྱུ་པ་ཁམས་པ་ཕྱུ་པ། ཨ་ནི་ག་ས་འདི་ཡོད་ར། རྒྱན་ཆ། ད་ཚ་རི་སུ་རི་ཡོད་ར། ང་ཚོ་བོད་པ་ག་ཅིག་ཀལ་ཅར་ག་ཅིག་ཨ་ནི་འདི་ཚོ་པུ་ར་ཁོང་ཚོ་ཡི་ཤོ་ཀེས་བྱས་རེད། ཨ་ནི་ཁྱོད་རང་ཉོ་ཉོ་འཕྲོ་ན་ཉོ་ཡ་ཡོད་རེད། དེང་སང་སྒོར་གཞས་ཤི་མེད་རོ་མེད་དར་སྡོད་དུས་སྐབས་སུ་ཕྱུ་པ་ད་ཨེ་འདྲས་མང་པོ་འགྲེམས་ཀྱི་ཡོད་ས་རེད་ཡ། ཨ་ནི་ཕ་གིར་འགྲོ་ན་སྐྱིད་པོ་ཡོད་རེད། ད་ལྟ་འོ་ར་ག་རེ་ག་རེ་བཙོང་གི་འདུག་ད་རིང་ང་ད་སྒོར་གཞས་འཁྲབ་ཡི་མེད། སྒོར་གཞས་འཁྲབ་ན་ད་ཨེ་འདྲས་ཅ་ལག་དཔེ་མང་པོ་སྙིང་རྗེ་པོ་རེ་ཉོ་ཡ་འདུག་ཡ། ད་ང་སྒོར་གཞས་སྦྱང་ཡ་ཡིན། ད་ག་ལེ་ག་ལེ་སྦྱང་ཡ་ཡིན། ཨ་ནི་སྒོར་གཞས་འཁྲབ་ཡ་ཊ་རའི་བྱས་ཡིན། མ་རེད། དེ་རང་ཡིན། ཨ་ནི་ཡ་ཡ་guys, keep watching, don't skip. ཁ་ཅིག་ལ་ད་ངེད་ཀྱིས་ཁྱོད་ཚོ་ལ་ཌི་ཊེལ་ལ་པུ་ར་སྟོན་གོ་ར། ངས་བི་ཌི་ཡོ་ཡག་པོ་ཞིག་བྱས་ནས་སྟོན་གོ་ཨ་ནི་གཅིག་བྱས་ན་ས་སྐྱ་གོང་མ་རིན་པོ་ཆེ་ཕེབས་ཀྱི་རེད་ལ། ཕེབས་ན་ཨ་ནི་ངེད་ཀྱིས་བི་ཌི་ཡོ་ཡག་པོ་བྱས་ནས་གདོང་པ་འགྲམ་འགྲམ་ལ་མཇལ་ར་ཡ་ལ་ངས་ཊ་རའི་བྱེད་གོ་རང་ཚོ་ལ་ལ་མཇལ་ཁ་སྤྲད་གོ་འདི་བྱས་ནས་keep watching, okay? See ya. Guys, you see? ང་སྦུག་ལ་སླེབས་ཚར་ཡིན་ད། འོ་དེ། དེ་ལ་གཞས་འཁྲབ་མཁན་དེ་ཚོ་པུ་ར་ཏ་ཡ་རི་བྱེད་དེ་འདུག་ཏ་ཡ་རི་བྱེད་དེ། ཨ་ནི་ཕར་འགྲོ་ན་ག་རེ་ཡོད་ན་ཧ་གོ་མ་སོང་། ཝེ། མིང་ག་རེ། འཇིག་རྟེན། ག་ཞིག་དེ་དེ་ལ། ད་རེས་ག་ཞིག་ལས། I was just looking. I was just looking at that. You're just what? Looking at that. Looking. དེ་ག་རེད། You get something if you play it? Do you win something if you play it? Do you win something? I think so. Yeah? ག་རེ་འདི་ཚོ་ཨ་ལ་བོ་ཊལ་འདྲ་བོ་བཙོང་ཡ་རེད་འདུག་ར། Sorry. ད་དེ་ལ་ཅ་ལག་བཙོང་ཡ་དཔེ་མང་པོ་སླེབས་ཤག་ད་རེས། Do you have a dentist? Huh? Do you go to dentist? Yeah. Yeah. So, like, are you constant with the dentist or you want to switch? Are you looking something in the nearby? Because we are just newly open in the area and we are just advertising the same. We are accepting new patients. Oh, you are accepting new patients, and then you get this for free. You can take anyway. Like, Oh, I can take it. Thank you. But I already have a dentist. Thank you. Oh, ང་ལ་འདི་ཕི་རི་རག་སོང་ཡེ། And these are scrub. Nurses དང་PSW scrub. ཀ་ལར་སྙིང་རྗེ་སྙིང་རྗེ་རེད་འདུག་འདི་སྐྲབ་ར། ག་ནས་རེད། འདི་རྒྱ་ནག་ནས་རེད། རྒྱ་ནག་ནས་ཁྱེར་ལ་རེད། འདི་ཀ་ལར་སྙིང་རྗེ་ཁྲེ། ཀ་ལར་སྙིང་རྗེ་རེད་འདུག་དེ་སྐྲབ། ང་ཚོ་30%་ཌིས་ཀའུན་ཡོད་ར། ཨ་ལེ། ཁ་ཅིག་ལ་ང་ནི་ཨོན་ལའིན་འགྲོ་བ་ན་ཌོལ་སི། ང་ཚོ་ག་ཅིག་ཀམ་པ་ནི་མིང་ཅིག་ཌོལ་སི་རེད། ཨ་ལེ། ཨོན་ལའིན་འགྲོ་བ་ན་$85་རེད། Oh my god. ང་ཚོ་འཁྲུངས་སྐར་གྱི་ནས་ང་ཚོ་55་བར་དུ། ཨ་ལེ་དེ་ལ་སེལ་དོ། ཨོ་ཁེ། ཨ་ཅེ་ཕྱུ་པ་ཡོད་སྙིང་རྗེ་འདུག Oh, thank you. ནའོ་འགྲོ་འདུག་ད། They're་30%་off. Looks comfortable. See? Quality ད་པུ་ར་ཡག་པོ་འདུག་ར། དེང་སང་སྐྲབ་སི་ཡོད་གོང་ཆེན་པོ་རེད་ད། And you see? བ་ལ་འདི་ལུས་རེད་ད། ངོ་དེ་ཡག་པོ། བ་ལ་ཡང་ཏིས་ཅིག་ཡག་པོ་འདུག་ར། འདི་ལྟ་ཡིན་པ་ཅིག I like how this length འདི་བ་ལ་ལུ་ལུ་ད། ཁ་ཤས་ཨིན་འདྲི་ཨིན་འདྲི་ད་ཡ། ཁ་ཤས་ཊའིཊ་ད་ཡག་པོ་མིན་ད། ཨ་འདི་རང་རེད། ཨ་འདི་བུ་ལ་མི་འདུག་ར། འདི་བུ་མོ་སྙིང་རྗེ་ཞིག་འདུག་ཝེ་རང་མིང་ག་རེད། མིང་ག་རེད། མིང་ག་རེད། དེ་ཕྱུ་པ་སྙིང་རྗེ། So cute. དེ་ཚོ་འོ་ཆུ་རེད། འོ་ཆུ་དང་པང་གདན་རེད། འདི་རེད། ཁ་སང་འོ་ཆུ་དང་ཕྱུ་པ་སེཊ། ཨོ། རེད་རེད་རེད། ང་ཅོ་ཅོ་ཁ་སང་མཐོང་། ཕ་ཅོ་སའིཌ་ལ་འདི་བྱེད་ཡ། སེཊ་སེཊ་རེད་འདུག་ག་ཚོད་རེད་སེཊ་ལ། སེཊ་ལ་སྒོར་མོ་250་རེད། 250་རེད། དེ་ད་ལྟ་པང་གདན་དེ་ད་ལྟ་777་གི་60་པང་གདན་ལས་འཇོ་བ། ཨོ། ཡག་ཤོས་དེ་རེད། ཨོ་པང་གདན་སྙིང་རྗེ། པང་གདན་དེ་ཆུང་ཆུང་ཡིན་འགྲོ་ཡོད་མ་རེད། ཧ་ལ་ང་པང་གདན་གྱོན་གྱི་ར། པང་གདན་རྟག་པར་རིང་དྲགས་ཡི་འདུག་ཨེ་འདྲ་བྱེད། ཆུང་ཆུང་ལས་ན་ཆུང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 ་དེ་འདྲ་ཡོད་མ་རེད། འདི་འདྲ་རེད། ཕྱུ་པ་ལྟ་ན་རོ་ཁྱོད་རང་། ཨ་ནི་དེ་སེཊ་འདུག་ཨ། ཝའོ། ཨོ། པར་བེན་འདུག་ཨ། སྙིང་རྗེ་འདུག་ནའོ་འགྲོ་དཔེ་འདུག་ཨ་ནི་ངས་གོ་སོང་ར་ཡ། དེ་ལ་དེ་ཨེ་འདྲ་བཀྲམ་ཡ་ལ་པེ་ཤ་སྤྲད་དགོས་ལ་ཟེར་རེད། ག་ཚོད་སྤྲད་དགོས། 100་plus HST་ར། ཨ་ལེ། ང་ད་ད་ག་ཨེ་འདྲ་བྱས་ནས་ཊེ་བལ་བྱས་ནས་ཨོ་པན་བྱས་ནས་བཞག་ཡ་རེད་བསམ། བཞག་ཡོད་མ་ར། ཨ་ལེ། སོ་ཁྱོད་རང་ཚོ་སང་ཉིན་ཁྲོམ་བསྟན་ཡིན་ན་ཊེ་བལ་འདི་བྱས་ཡ་ལ་ཁྱོད་རང་པེ་ཤ་སྤྲད་དགོས་འདུག་ཁྲོམ་བསྟན་ཡ་ལ་ཡ། ཡ་ཡི་ཅོ་ཅོ་ང་སྒོ་ནས་མར་སླེབས་འོ་ལོ། ཨ་ནི་དེ་རྒྱན་ཆ། Oh my god. དེ་འདི་གསེར་ལབ་ན་འགྲིག་འདུག་ད་གསེར་གསེར་རྐྱང་རེད། ལྗིད་ཁོག་པོ་ནི་ཡོད་ཡོད་འདུག་སྙིང་རྗེ་ཡ་ལ། Oh, they're so pretty. ག་ཚོད་རེད། ཨེ་འདྲ་འདྲ་བོ་ཞིག་ལ་ག་ཚོད་རེད། མགོ་ལ་གྱོན་ཡ་དེ་འདུག་དེ། ཨ་ལེ། It's okay, it's okay. པེ་ཤ་བྲིས་ཤག་པེ་ཤ་བྲིས་ཤག་དེ་ལ་བྲིས་ཤག 250་རེད། ཨ་མ་རེད། ཨོ་35་རེད། 35་ད་ཡ་ཡིན་གྱི། ལྗིད་ཁོག་མིན་འདུག་ད། ཡ་སྙིང་རྗེ་འདུག་ད་འདི་པུ་ར་ཕྱུ་པ་དང་པང་གདན་དང་པུ་ར་ཤོ་པིང་བྱེད་བི་ཟི་རེད་འདུག་དེ། འོ་ཆུ་སྙིང་རྗེ། འདི་ག་རེ་རེད། ཨ་ནི། སྨན་རྩིས་ཁང་། ཊི་བེ་ཊན་སྨན་ག་ཅིག་དེ་ལ་ད་ཁྱོད་རང་འདི་བྱས་རེད་འདུག་ག་ལེ་རེད། ཌོ་ནེ་ཊི་བྱས་འདུག་ཌོ་ནེ་ཊི། དེ་ཕྱུ་པ། སྙིང་རྗེ་ཡ་ལ། དེ་པང་གདན་འོ་ན་པང་གདན་འདུག་པང་གདན་འདི་གོང་ཆེ་ར། ཤེ་མ་པང་གདན། ག་རེ་ལས་རེད། ཤེ་མ་པང་གདན། དེ་པང་གདན། ཆང་ལོག་ལ་ཡེ་འགྲོ་ད། སིན་ཅི་ལ་ཤེ་མ་པང་གདན། ཨོ། འདི་ད། འདི་སིག་ལ་ད་འདི་ཁིག་རེད་ཁིག་འོ་ལ་སོ་འདི་ལ་ཁེ་ཤོས་འདི་རེད། ཁེ་ཤོས་འདི་རེད། ཁེ་ཤོས་འདི་རེད། ང་ནི་སྙིང་རྗེ་ཤོས་འདི་མཐོང་གི་འདུག་འདི་ཌེ་ལི་ཡུ་སི་རེད། ཡ་ཌེ་ལི་ཡུ་སི། འདི། འདི་ནི་འདི་ཤེ་མ། འདི་ཅན་ནི་མེག་སི་ཀོ་ལི་ཊི་ཡ། འདི་ཅན་ནི་ཡག་ག་འདི། འདི་ར། འདི་སྣམ་བུ་པང་གདན་ལ་ཡིན། སྣམ་བུ། སྣམ་བུ་སྣམ་བུ། སྣམ་བུ། སྣམ་བུ་ལ་ན་བོད་ཚིག་རེད། ཨ་ལས། འདི་འགྲོ་དོན་གང་ཨོ་ཟི་ག་ལ་དེ། འདི་ལ་ཀིང་ཀབ་ལ་ཡིན། རྒྱ་གསེར་ཀིང་ཀབ་ལ་ཡིན། ཨ་ལས། རྒྱ་མི་གི་གསེར་གྱི་སྐུད་པ་གིས་བཟོས་མཁན་གྱི་ཀིང་ཀབ་ལ་ཡིན། ཡེ་མ་ཡེ་མ་ཡེ་ན་འདི་བོད་ལ་སྐུ་དྲག་གི་མ་ཞིག་གོན་ཡོད་མ་ར། ད་དེང་སང་པོ་ལི་ཤར་ར་ཚང་མ། ཚང་མ་བོད་ཡོད། ད་ཚང་མ་སྐུ་དྲག་ཆགས་ར་ད། ད་ཚང་མ་སྐུ་དྲག་ར་པེ་ཤ་ཡོད་ར་ཚང་མ་ལ། ཨོ་འདི་རེད། འདི་སྣམ་བུ་པང་གདན། ད་འདི་ནི་ ཨ་ལས། ཨ་མ་ལགས་དེ་ཚོས་གོན་གྱི་མི་འདུག་བོད་ཀྱི། ཨོ་ཨོ་ཨོ། བོད་ཀྱི་མཐུག་པོ་ཞིག་དང་། ཨོ། Yes, 100% handmade. དེ་ལ་ཁྱོད་ཚོ་ཚང་མ་ར་མཐུག་པོ་དེ་ད། ཝིན་ཊར་ར། ཨོ། དེ་འདི་གོང་ཆུང་ཤོས་ལ་ཟེར་ར། བཊ་ང་འདི་ཏིས་ཞིག་ལའིཊ་འགྲོ་སྙིང་རྗེ་མཐོང་ཟེར་ར། འདི་རྗེས་ལ་འདི་རེད་ཟེར་ར། དེ། ཨ་ནི་འདི་རྗེས་ལ་འདི་རེད་ལ། ཁའོ་དགོས་ན་ཁའོ་ཡོད་རེད། ཨ་ཅེ་དོང་པོ་སྟོན་ག་ཨ་མ་སྙིང་རྗེ་ལ། འདི་ག་རེ་ག་རེ་ག་ཅི་དོ་ལོ་རེད། ཨ་སྒོར། ཐོད་པ། ཐོད་པ་ག་ཅི་རེད། གཡུ་ཟངས་གཡུ་ཟངས་ག་ཅི་རེད། སྙིང་རྗེ་པོ་འདུག་དེ་ད་ད་ཝེ་གི་འདུག་ད་ཨ་མ་ཇི་གོ་ལ། ཇི་གོ་འདུག་ཨ། ཇི་གོ་ཡ་རེད། ཨ་ལེ། ཞེ་ཁྲ་ར་ཅི། ཞེ་ཡག་པོ་ཁྲ་ཏ་ཡན་ད། ཡ་ཡ། ཨོ་དེ། གཅིག་པ་གཅིག་རྐྱང་རེད། ག་ཚོད་བཙོང་སྐོར་འདི་ལ། གོ་ཆེན་པོ་ཡིན། མི་ལྟ་ཡི་རེད་བཙོང་ཡ་རེད་ད། མི་དོང་ལ་ལྟ་ཡིན་ད་ཆེ། གསེར་དངོས་གནས་དགོས་ན་ལ་ཆེ། གསེར་དངོས་གནས་དགོས་ན་དེ་ལ་འབུམ་30 40་རྒྱག་གི་རེད་ད། ཨ་མ། དེ་ཀོ་པི་རེད་ཧའི་ཀོ་པི། འདི་གསེར་རྫུན་མ་ར། དེ་ད་གསེར་རྫུན་མ་ར་ཨོ་རི་ཇི་ནལ་ལ་ཧོ་ཨེ་འདྲ་བཙོང་རེད་ར། ད་དེ་ལ་ག་ཚོད་བཙོང་བར་སྒོར་མོ་300་ས་ཡིན་གྱི་རེད། ཨ་མ། དེ་ལ་180། 180། ཨ་ལེ། 180། དེང་སང་དངོས་གནས་གསེར་གྱོན་འོང་མི་འདུག་ཨ། འོ་ར། དེང་སང་པོ་ར་འདི་གྱོན་རེད་ད། དེ་ཚང་མ་ཌའི་མོན་ཌི་འདི་ཚོ་ཀོ་པི་ད་རེད་ཡིན་ན་འདི་ཧའི་ཀོ་ལི་ཊི། ཨོ་ད་ད་ཝེ་གོ་ར་ཡི་འདུག་ཌའི་མོན་ཌི་ད་ད། སི་ད་སི། ད་ད་ཌའི་མོན་ཌི་ཝེ་གི་འདུག་འདི་ཚང་མ་ཤེལ་སྒོ་ར། ཀོ་ལི་ཊི་ཡག་ག་འདི་ཚོ་གོང་ཆེན་པོ་ར། འདི་ཚང་མ་ཀོ་ལི་ཊི་ཏིས་ཨབ་གྲེ་ཌི་ཡོད། རེད་རེད་རེད། ཀོ་པི་ལས་ཡག་ག་ར། སེ་ཀེན་ཌི་ཀོ་པི། འདི་ལོ་ཀོ་པི་རེད། ཁ་བོ་ཡོད་རེད། པགས་པ་རེད་འདི། འོ་ལ་ཁོ། འདི་ཚང་མ་སྤོས་པ་ཡོད་རེད། ཨོ་པ་ཡོད། ཅོ་ཅོ་ཅོ་ཚོང་ཁང་ཡོད་རེད་ཀི་ད་དེ་ལ་ཨོ་པན་བྱེད་དགོས། ནེ་པཱལ་ལ། ཨ་མ་ལ་སི་ཊོར། ཨོ་ཨ་ནི་རང་ནེ་པཱལ་ནས་སླེབས་ཡིན་པས་དེ་ལ། 29 years. Business. ཨ་ལེ། ནེ་པཱལ་ནས་ད་དེ་ལ་སླེབས་དགོས་ར། ནེ་པཱལ་ནས་ཕྱེད་ཀ་སླེབས་ར། ད་ཕྱེད་ཀ་དེ་ལ་སླེབས་ར། ཨོ་ནའི་སི། ཀེ་ན་ཌ་ལ་ད་ངའི་ཝའིཕ་གིས་ཧེན་ཌལ་བྱེད། ཀེ་ན་ཌ་ལ་ངའི་ཝའིཕ་གིས་ཧེན་ཌལ་བྱེད་ཀྱི་བི་ཛི་ནེ་སི། ཨ་ལེ། ཨ་ནི་རང་དེ་ལ་བསྡད་མེད། ང་བསྡད་ང་འགྲོ་ཡིན། ཨ་ལེ། Safe flight. Yeah, yeah, thank you. YouTube channel ཧ་ར། འཕྲིན་ལས་95། འཕྲིན་ལས་95། Personal branding. Yeah. ད་དེ་འཕྲིན་ལས་95་ར་ད་ཡུ་ཊུབ་པར་རྣམས་སྐད་གྲགས་ཚར་ད་ཧ་གོ་མེད་རང་། ཞེ་དྲག་ལྟ་གི་མེད། རྩེད་མོ་རྩེ་རྩེད་མོ་རྩེ། ཡ་ཡ་བའི། ཨ་ནི་དེ་ག་ཞིག་འདུག་ལྟ་བ་ར། Made in Exile. Donation table. Yeah. Thank you. ཨ་འདི་ཕ་ཆོས་སའིཌ་ལ་བན་ཕྱུ་པ་དང་པུ་ར་འདུག་ར། དེ་འོ་ཇུ་དང་། ཨོ་ཧོ་སི། སི་ལ་ག་ཚོད་རེད། སི་ལ་150་ནས་ཅིག་350་ཡོད། ཨ་ལེ་རེད། ཨ་ལེ། ངས་སི་མེད་ཆེད་དུ་མིན་ད། ག་ཡིན་པར་ག་ཡིན་པར་ཨོ་པན་མ་བྱེད། སི་གོང་ཆེན་པོ་རེད་ད། སི་ཏིས་ཡག་ག་དེ། ཨ་ལེ་ཨོ། སི་རྫུན་མ་ལ་བན་གོང་ཆེན་པོ་རེད་ད། རྫུན་མ་ད་དགེ་མིང་གི་སུ་ཡོད་དེ་གོང་ཆེན་པོ་རེད། རེད། དེ་དུས་ཐའེ་ཝན་ནས་བྱུང་རེད། ཨོ་ཐའེ་ཝན་གོང་ཆེ་རེད། ཡག་ག་ར། སི་འདི་ཡག་པོ། སི་དང་གཅིག་པ་གཅིག་རེད། སི་དང་གཅིག་པ་རེད། ཨོ། དེ་ད་ལྟ་དཔེ་བཙོང་ཡས་འདུག་དཔེ་དེ་ང་ལ་ཡོད། ནང་ལ། Oh my God. ག་རེ་དགོས་ན་པུ་ར་འདུག་བོད་པ་ག་ཞིག་དེ། གསེར་སི་ཀོ་རྫུན་མ། དེ་ཚོ་དེང་སང་དངོས་གནས་རེད་རྫུན་མ་རེད་ཧ་གོ་ས་མ་རེད་ད། དངོས་གནས་རེད། དངོས་གནས་རེད། ལྗིད་ཁོག་མི་འདུག་ཨ་ནི། ད་ད། ལྗིད་ཁོག་ཅིག་མི་འདུག་དངོས་གནས་ཡིན་ན་ལྗིད་ཁོག་ཡོད་ར། ལྗིད་ཁོག་མི་འདུག་ལ། དེང་སང་ལྗིད་ཁོག་ཞེ་དྲག་ཆོག་གི་མ་རེད། ཆོག་གི་མ་རེད། དེང་སང་མི་པུ་ར་གསེར་ལྟ་ཡི་ད། ནང་ལོགས་ལ་ལྕགས་རྡོག་རྡོག་བྱས་ནི། བོད་ཡིག་སྙིང་རྗེ་པོ་འདུག་ད་ཡ་གསེར་རེད་བསམ་སར་ད་མི་གཞན་པ་ཡི་ཧ་གོ་ས་མ་རེད་ད། འོ་དེ་ལས་སྙིང་རྗེ་པོ་འདུག་ར། ད་སྒོར་གཞས་འཁྲབ་ཡ་སི་ཊར་ཊི་བྱེད་དགོས་འདུག་སྒོར་གཞས་འཁྲབ་ན་གྱོན་རག་གི་འདུག་ཨོ། ང་ཅིག་ཡུ་ཊུབ་ལྟ་གི། ལྟ་གི་ཡ། ཡ་ཡ། Thank you. ཨེ་འདྲ་འདྲ་འདུག guys. Oh my God, oh my God. There are so many beautiful stuff. ཨའོ། ཅ་ར་སུ་ཐེ་ཆེ། ཨམ་ཅོག་ལྟ་ཨམ་ཅོག་ལྟ། ཨམ་ཅོག་ལྟ་དགོས་ན་འདུག་དེ། ཨོ་དེ། དེང་སང་གཟི་མང་པོ་འདུག་ད་གཟི་གཟི་ལ་ན་དཔེ་གསར་ད། ཨམ་ཅོག་ལྟ་ཆུང་ཆུང་། མོ་ཡི་ཊ་རའི་བྱེད་དེ་ད། ཇ་བེད་སྤྱོད་དང་ཇ་མངར་མོ་བཙོང་གི། ཨ་ནི་འབྲས་སིལ་བན་བྲིས་འབྲས་སིལ་ཡ། སོ་རི། ཕྱུ་པ་ཕྱུ་པ། Oh my God. དེང་སང་ཕྱུ་པ་ག་ས་ག་ལ་འདུག་ཨ་ནི་དེ་ཕྱུ་ར། བཀྲ་ཤིས་བདེ་ལེགས། ཨ་དེ་ཕྱུ་ར་ཕྱུ་ར། Oh my God. དེ་འདི་འདྲ་ཆེན་པོ་འདུག་མི་ཡོད་ཅི། བཀྲ་ཤིས་བདེ་ལེགས། བདེ་ལེགས། བདེ་མོ་ཡིན་པ། བདེ་མོ་ཡིན་བདེ་མོ་ཡིན་རང་། བཀྲ་ཤིས་བདེ་ལེགས། འདི་ག་རེད། གྲོ་མ། གྲོ་མ། ཨ་ལེ་ལེ་འབྲས་སིལ་པོ་ལུ་ལུ་ཡེ་ར། ཨོ་འདི་རེད་འདི་རེད། ཨོ་རེད་རེད་རེད། གྲོ་མ། The Garlic Kitchen. ཅོ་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 ག་ཅིག་ཀི་ཆེན་རེད་ད། Garlic best breakfast, best food. ཨ་ནི་ཁོ་རང་ག་ཅིག་ཨོ་དེ་འདི་བཟོས་ཤག་བར་ལི། ཕིང་དང་ཕྱུ་ར་དང་དེ། འདི་ང་ཚོ་གི་homemade chili oil, chili paste བྱས་རེད། འབུ་ལ་ག་རེ། གི་རིན་ཅི་ལི་རེད། འདི་མུ་ལི་གི་ཨ་ཅར་རེད། མུ་ལི། Radish, fermented radish. Daikon radish. Yeah, I love radish. Radish དམར་པོ་དེ་རེད་དཀར་པོ་དེ། དཀར་པོ་དེ། དཀར་པོ་རེད། Daikon radish, right? Yeah, yeah. So we have four different types. We got the spiciest one, and then we have a chili oil version, the fermented daikon, and dipping sauce we recommend for momos and dumplings. Oh, dipping sauce. All these are homemade at our restaurant, and we sell it at a store called Supa. It's at 1540 Queen Street. And how long does it last? Once you open it, we recommend you keeping it in fridge, and it should last for almost a month. Almost a month. Yeah, usually like that. Yeah. བོད་པ་ག་ཅིག་སི་པེ་དེ་ཚོ་ར། Yep. Oh, these looks really good. ག་ཚོད་རེད་གཅིག་ལ། $10. $10. ད་ང་ཡི་སང་ཉིན་ནང་སི་པེ་བཙོང་ཡ་ད་ཨའི་ཌི་ཡ་རག་སོང་ལ་ཅི། Definitely, definitely. We love a competition. ཨོ། ཨ་ནི་ད། དེ་ཚོ་རུ་ཚོ་ཟ་ཡ་ཡ་ད་ག། Trail mix and some healthy snacks over here. We've got dried apple rings and then honey roasted pecans for the kids. Or, Nice. Yeah. དེ་ག་རེད། Apple rings. Oh, apple. Soft རེད་འདུག་ད། Soft. Well, འདི་རང་རེད། Thank you. ད་ང་ཚོ་གངས་ཅན་ཤེས་ལྡན་གླིང་འདི་འདྲ་རྫིག་པོ་ཡོད་རེད། ད་ངེད་ཀྱི་ཕེ་མ་སི་ཝ་ཤུ་རུམ་སྟོན་དགོས་ར། ང་ཚོ་ག་ཅིག་ཕེ་མ་སི་ཝ་ཤུ་རུམ། མི་འདུག་ཌེ་ཕི་ནེ་ཊི་ལི་མི་ཡོད། ཨ་ནི་ང་ཚོ་ག་ཅིག་ཝ་ཤུ་རུམ་འདི་རེད། ཝ་ཤུ་རུམ་ཤེལ་སྒོ་ཡོད་ཆེན་པོ་རེད། So every time I come here, I love going in here. འདི་ཝ་ཤུ་རུམ་སྔོན་མ་བསྟན་ས་ཡིན། ཝ་ཤུ་རུམ་དཔེ་ཡག་པོ་ཡོད་རེད། རྟག་པར་དཔེ་གཙང་མ་ཡོད་རེད། སི་བུ་མོ་མཛེས་མ་མཛེས་མ་ཚང་མ་དེ་དེ་དེ་ད་ལ་ཅི་ཧའི། དེ། ཨོ་ལོ་ཤིས། མི་པར་ད་ལྟ་གཞི་ནས་སླེབས་འདུག་ད་ང་ལ་པ་སི་ཡོད་ར། པ་སི་ཡོད་ན་ནི་ང་ཕྱི་ལོགས་ཤིག་འགྲོ་ཡིན། ད་ལྟ་ང་ཇ་དང་འབྲས་སིལ་ཟ་ཡིན། དེ་པ་སི་ཡོད་ན་བེག་ལེན་ཡོད་ར། དུ་བ་ལས་དེ་དུ་བ། ལེན་ཆོག་གི་ར། ལག་པ་ལ། ཨོ། ལག་པ་ལ་ཡིན་ན། བུ་ལ་ལེན་ཆོག་གི་ར། ཡིན་ན་ཡིན་ལག་པ་ལ་ཡིན་ན་འགྲིག་གི། ཨ་ལ་ཡ་ཡ། ཙི་མོ་སེང་། ཡ། མ་གི་ཕྱུ་པ་མང་ལ་ཧ་རེ། ཕི་རི་རེད། དེ་ལ་ཁོ་ན་ཚོ་གཅིག་ཆགས་ཀྱི་འདུག་ཅོ་ཅོ་དེ་ལ་ག་རེ་ཆགས་དགོས་རེད། ཁོ་ལ་དེ་སྐུ་མགྲོན་ཟེར་ལ། ཨོ། ཁོ་ཚོ་མ་སྐུ་འདི་ཞུ་སར་འགྲོ་ལ། I don't know what they said. So I'm just going home real quick. ད་ལྟ་ག་རེ་བྱེད་ཀྱི་མི་འདུག་ར། Oh, actually, you have to wait here. ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་ཕེབས་ཡ་རེད་འདུག་སོ་ང་དེ་དེ་ཡིན། དེ་ས་སྐྱ་གོང་མ་རིན་པོ་ཆེ་ཕེབས་རེད། ད་ལྟ་རང་ཕེབས་རེད། ལེ། མི་པུ་ར་ཕྱི་ལོགས་ལི་རེད། མི་ཚང་མ་ཕྱི་ལོགས་ལི་ཡོད་ས་མ་རེད། ད་ང་གོང་ཡིན། ཨ་ལེ། Okay, so ཁ་སང་ང་མཇལ་ཁ་རག་མ་སོང་ར། ད་དེ་རིང་མཇལ་ཊ་རའི་བྱུང་། སྒང་ལ་འགྲོ་ཡ། I think སྒང་ལ་འགྲོ་ན་ཡག་ས་རེད། Sorry guys. Jackson Junior! Well guys, I'm gonna wait here. ཨ་ནི་ངས་རང་ཚོ་ལ་སྟོན་གྱི་བྱུང་། ཕ་གི་ར་ངས་སྟོན་རོགས་བྱུང་། ས་སྐྱ་གོང་མ་རིན་པོ་ཆེ་ཕེབས་རོགས་འདུག་ཕེབས་རོགས་འདུག་སྐར་མ་གཅིག་ལ་ཕེབས་ཀྱི་ལ་སྟེ་ང་ཚོ་པུ་ར་རེ་ཌི་བྱེད་འདུག་མི་པུ་ར་བསྡད་དེ་ད་ཕྲུ་གུ་ད་པུ་ར་བསྡད་ད། བླ་མ་མཁྱེན། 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 Isn't that right? Two same colors. Oh my God, they don't. They make stairs. Wow, I wish I could do that. I wish I could do that. སྐུ་ལ་ཕེབས་སོང་། མོ་ཊ་འདི་བུལ་ཏེ། ས་སྐྱ་གོང་མ་རིན་པོ་ཆེ་རྒྱབ་ལ་རྒྱབ་ལ་སླེབས་དུས། ད་ལས་ད་ལྟ་ར་ཕེ་ཟ། བུ་ལ་རེད་མེ། ང་ཚོ་ཅེ་ཨ་ཁུ་ཨ་ཁུ་རེད་ཨ་ཞང་རེད་ཐུག་སོང་ད་ལྟ། ད་ད་ལྟ་ར་ཕེ་ཟ་ར་ཨ་ནི་ང་ནང་ལ་ཅིག་འགྲོ་ཨ་ནི་ང་ཚུར་སླེབས་ཡིན། ཏེ། ང་ཚོ་བོད་པ་ག་ཅིག་ཡོད་ན་མེད་ན། མི་འདི་མང་པོ་སླེབས་ཡོད་རེད་དེ་པུ་ར་པག་རེད་ད། དེ་མ་པུ་ར་པག་རེད་ད། དེ་མ་པུ་ར་པག་རེད་ད། ཨི་ནི་མ་པུ་ར་པག་རེད་ད། ད་ད། པར་ཀིང་ཁོ་ར་ཡོད་མ་རེད། དེ་ནི་ཡ་པུ་ར་པག་རེད་དེ་མཐོང་གི་ད། All the way up parking. ཨ་ནི་དེ། དེ་མ་པུ་ར་པག་རེད་ད། ཨ་དེ། ཕ་ཇོ་སའིཌ་ལི་བན་པུ་ར་པག་རེད་མཐོང་གི་དེ། ལང་ཀ་པུ་ར་པག་པག་པག་འདི། ཨ་ནི་བསང་གསོལ་བཏང་ས་ཞིག་སྟོན་དགོས་ར། ད་རེས་ངའི་ཕྱུ་པ་འདི་ངེད་ཀྱི་འགྲེལ་བཤད་ཞིག་བྱེད་དགོས་ནང་ལ་ནི་ཕྱུ་པ་སྙིང་རྗེ་རེད། དེ་ཨ་ནི་མི་པུ་ར་དེ་ལ་ད་དེ་རྗེས་ལ་ཧེང་ཨའུཊ་བྱེད་ཀྱི་རེད། སོ་སོ་ཙག་ཏིང་ཏིང་དང་སྤྱང་པོ་དང་དེ་རྗེས་ལ་སི་པོཊ་མ་ཁྱེར་ཆེད་དུ། འདི་བསང་གསོལ་བཏང་ས་དེ་ད། I like the smell of it. Yeah, ང་ཚོ་ཅིག་བསང་གསོལ་བཏང་ས་guys། སྙིང་རྗེ་ལ། འོ་དེ་བསང་གསོལ་ཤེས་ན་འགྲིག་འདུག་ད། I wanna do it. ཡག་ལ། དེ་མི་ཅིག་ཡག་པོ་ཅིག་བཞག་ཤིག་སྙིང་རྗེ། ཨ་ནི་དེ། ཨོ། ཨ་ཅེ་ཕྱུ་པ་སྙིང་རྗེ་པོ་གྱོན་འདུག་ད། ང་ངོ་ཤེས་ད་ཁྱོད་རང་། 95་ཆོས་བཟང་མ་རེད། འཕྲིན་ལས་95་ཆོས་བཟང་ངའི་ཧས་བེན་ཌི་རེད། I know. ངའི་བུ་མིང་ལ་ཆོས་བཟང་པ། 92་རེད། ཁོ་92་རེད། It's my son. ཨ་ལེ་ཡ་ཡ། ད་ལྟ་རང་ས་སྐྱ་གོང་མ་རིན་པོ་ཆེ་ཕེབས་ད། ད་ལྟ་རང་ཕེབས། ད་ལྟ་རང་ཕེབས། ཨོ་ད་ང་རྗེས་ནས་ལེ་ཡ་ད་ང་ཏིས་ཏིས་ སོ་དེ་རེད་ད་ཁྱོད། ཡ་ཡ་ཅི་བའི། Bye bye. མི་པུ་ར་ཕྱུ་པ་གྱོན་ལི་འདུག་དེ་འདི་པུ་ར་པར་ཀིང་པེག་རེད། མཐོང་གི་རེད། པར་ཀིང་བཞག་ས་ཡོད་མ་རེད། ངའི་མོ་ཊ་མ་མ་ལ་བཞག་ཡིན། མི་པུ་ར་ད་ལྟ་ལི་ད། ད་ང་ཆུ་ཚོད་2་པ་རྗེས་ལ་དབང་ཡོད་རེད་ས། དེ་དུས་ང་ལེན་ཚུགས་ཡ། བཀྲ་ཤིས་བདེ་ལེགས། རྨོ་མོ། རྨོ་མོ། རྨོ་མོ་ཧའི་ལབ་ད། ཧའི་ལབ་ད། མི་མང་པོ་དཔེ་སླེབས། ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ང་ནང་བེག་སླེབས་ཚར་ཡོད་ཡ། ཕ་གི་ལ་ད་རིང་ཀིའུ་ཆགས་སོང་། མི་ཨིན་ལས་མང་པོ་སླེབས་ཤག་ངས་ཨིན་འདྲ་མང་པོ་སླེབས་རེད་ཨེགས་པེག་བྱས་མེད། ཁ་ཅིག་ལ་ད་རིང་མན་ཌེ་ཡིན་ཙང་། བཊ་མི་དཔེ་མང་པོ་སླེབས་འདུག་ཨ་ནི་ང་ཀེག་གཏུབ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 ་བཏང་བསྡད་ཡོད། ས་སྐྱ་གོང་མ་རིན་པོ་ཆེ་འགྲམ་འགྲམ་ལ་མཇལ་ཡག་མཇལ་ཁ་ཡག་པོ་དཔེ་རག་སོང་ཡ། ཨ་ནི་ཁོང་གིས་ཀེག་གཏུབ་སོང་། གོང་ས་མཆོག་གི་བར་ཐི་ཌེ་གི་ཀེག་གཏུབ་སོང་། ཀེག་གཏུབ་པུ་ར་བྱས་ར། ཨ་ནི་འདི་རྗེས་ལ་ང་ནི་ལོ་ལེན་ཡིན། ཁ་ལག་ཏིས་ནི་སྤྲད་ཡིན་ཟེར། བཊ་ད་ང་ལོ་ལེན་ཞི་མི་ལ་ཁ་ལག་སྤྲད་འོ་ར། ནི་ང་ཚུར་ནང་ལ་ལོ་ལེན་ཡིན། ད་ང་ཕར་འགྲོ་ཡ་མེད། ཁ་ཅིག་ལ་ན་ད་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཚར་སོང་། ཨ་ནི་ཀེག་བེན་གཏུབ་ཚར་སོང་། ཨ་ནི་ང་ཕར་འགྲོ་ནི་ཆོ་འགྲོ་མཐོང་མི་འདུག་ཁོ་ཚོ་ཡིན་ད་དེ་འདི་འགྲོ་བྱེད་དེ་གཞས་འགྲོ་འཁྲབ་ཡ་འགྲོ་ད། ང་མ་སླེབས་སྔོན་ལ་ཁོང་ཚོ་འདི་ཁྲིད་བསྡད་ཤག་ལྷ་མོ་འཆམ་བསྡད་ཤག་དཔེ་ཡག་པོ་འདུག་འདི་རང་རེད། ཨ་ནི་ད་རིང་མི་དཔེ་མང་པོ་སླེབས་ཤག་ཨ་ནི་ངེད་ཀྱི་བི་ཌི་ཡོ་ཡག་པོ་བཟོ་བའི་རེ་བ་ཡོད། ཨ་ནི་ཚང་མ་ལ་thank you so much from me and my baby. ང་ཚོ་གཉིས་འདྲ་བོ་དེ། ང་ཚོ་གཉིས་འདྲ་བོ་དེ། ང་ཚོ་གཉིས་འདྲ་བོ་ཡོད་ར། I love my baby. ཨ་ནི་འདི་རེད། ཨ་ནི་ཡ་ད་རིང་འགྲོ་ནི་ཡག་པོ་བྱས་ས། སེམས་པ་སྐྱིད་པོ་བྱས། ཨ་ནི་ཊི་ཝི་ལ་ནི་སི་ཀི་རིན་ལ་འདི་ལྟོས། དཔའ་བོ་བློ་དགའ་རང་བཙན་ག་ཅི་བི་ཌི་ཡོ་ལཱ་སི་ཊི་བི་ཌི་ཡོ་ཁོ་རང་གི་སྐད་ཆ་བཤད་རྒྱུ་ཞིག་ཏོ། བི་ཌི་ཡོ་བཟོ་རྒྱུ་དེ་ནི་གོ་ནི་མ་ཌི་ཊེལ་ལ་བཏོན་སོང་། ཨ་ནི་འདི་རང་རེད། མི་དཔེ་མང་པོ་སླེབས་ཤག་ང་ཚོ་རྒྱབ་ལ་རྒྱབ་ལ་བསྡད་ཡོད་ར། སྐད་ཡག་པོ་གོ་གི་མི་འདུག to be honest སྐད་གོ་གི་མི་འདུག་མིག་དཔེ་མཐོང་གི་མི་འདུག་ཐག་རིང་དྲགས་ནས་ཡོད་ཡ། ཨ་ནི་ཊི་ཝི་སའིཌ་ལ་འདུག་ར་ཡ། བཊ་ང་སྡོད་དུས་སྐབས་སུ་ཏག་ཏག་ཀ་བ་འདྲ་བོ་ཅིག་བར་ལ་ཁེལ་སོང་ར། ཡང་འདུག་འདི་དཔེ་མཐོང་མི་འདུག་ཨ་ནི་སྐད་ཆ་ག་རེ་བཤད་ཡིན་ང་ཞེ་དྲག་ཞེ་དྲག་གོ་མ་སོང་ར། ཨ་ནི་འདི་བྱས་ནས་ལོ་ལེ་ཡིན། ཡེ། ཨ་ནི་ནེག་སི་ཊའིམ་ང་ཚོ་འདི་འགྲོ་ཡིན་ད། ང་ནེག་སི་ཊའིམ་དཔའ་བོ། སོ་རི་ང་མིང་འདི་དཀའ་ལས་དཔེ་འདུག་བློ་དགའ་རང་བཙན་ག་ཅི་རང་བཙན་ལ་ག་ཅི་པྲོ་ཊེ་སི་འགྲོ་ཡིན། ནེག་སི་ཊའིམ་ཝེན་སི་ཌེ་ལ་རེད་འདུག་ཨ་ནི་བོད་པ་ཁེ་ན་ཌ་ཊོ་རོན་ཊོ་ལ་ཡོད་རྒྱུ་བོད་པ་ག་ཚོད་མང་མང་ཕེབས་རོགས་གྱིས། འོ་དེ་དུས་སྐབས་སུ་ཨ་ནི་འདི་རང་ཡིན། ཨ་ནི་thank you guys. I hope you guys liked my video. ཨ་ནི་དེ་འདི་ལ་སྒོར་མོ་25་རེད་ཤག་མེམ་བར་ཡིན་ན་སྒོར་མོ་20་རེད་ཅིག་ཡིན་ཟེར། ང་མེམ་བར་མ་རེད་ཤག་ཨ་ནི་སྒོར་མོ་25་སྤྲད་ཡིན། Tibetan Canadian Cultural Center. འདི་རེད། ཨ་ནི་ཡ་ཡ་གའི་སི། ཁོ་ཅིག་སྤུ་ནག་པོ་མི་འདུག Yeah, guys, this is my chupa. I love it. ཨ་ནི་take care. Bye.